དག་གི་ཐོག་ནས་ང་ཚོའི་གཟའ་འཁོར་གཅིག་གི། ཉེ་ཆར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཐོ་རིམ་སློབ་གྲྭའི་བོད་རིགས་སློབ་ཕྲུག་ཚོ་ལ་བཀའ་སློབ་གནང་བའི་སྐབས་ལ། བོད་ཀྱི་མི་རབས་གསར་པས་རང་གི་ཐོག་ལ་བབས་པའི་དམིགས་བསལ་གྱི་ལས་འགན་དེ་མ་བརྗེད་པའི་ཐོག་ནས་འབད་བརྩོན་ཧུར་སྐྱེད་བྱེད་དགོས་པའི་བཀའ་སློབ་ནན་ཆེ་གནང་ཡོད་པ་རེད། ཉེ་ཆར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་ཀྱི་ནང་ལ་གདན་སའི་དགེ་འདུན་པ་རྣམས་གཙོ་བོར་གྱུར་པའི་དད་ལྡན་ཆོས་ཞུ་བ་ཁྲི་ཚོ་མང་པོར་གསུང་ཆོས་དང་བཀའ་དབང་གི་ཆོས་འབྲེལ་མཛད་འཕྲིན་རྒྱ་ཆེ་བསྐྱངས་པའི་རྗེས་སུ། ལྷོ་ཕྱོགས་མངའ་ཁུལ་དུ་མཐོ་རིམ་སློབ་གྲྭ་ཁག་གི་ནང་སློབ་གཉེར་བ་བོད་ཕྲུག་ན་གཞོན་ཚོ་ལ་དམིགས་བསལ་གྱི་གསུང་བཤད་གནང་སྟེ། གཞིས་ལུས་བོད་རྒྱ་ཆེ་མི་མང་གི་ལྷག་བསམ་ལ་བསྔགས་བརྗོད་ཆེན་པོ་གནང་ཡོད་པ་རེད། ཨ་ནི་འདི་རྒྱ་མིའི་སྲིད་བྱུས་ལ་ཡ་གང་ལྟར་སེམས་ནས་ཅིག་མ་མོས་པ་བྱས་བྱས་ད་ཡོང་བསྡད་ཡ་དེ་མི་རབས་བརྗེ་འགྲོ་གི་ཡོད་རེད། ད་དེ་རིང་ཁ་སང་བོད་ནང་གི་བོད་པ་མི་རབས་གསར་པ་ལོ་ཆུང་དེ་ཚོའི་གྲས་དེ་མི་རིགས་ལྟ་བ་ཞེ་པོ་ཅིག་མཁྲེགས་པོ་དང་ཤུགས་ཆེན་པོ་ཅིག་ཟིན་བསྡད་ཀྱི་འདུག་ག། དེར་བརྟེན་༸གོང་ས་མཆོག་གིས་བཙན་བྱོལ་དུ་ཡོད་པའི་བོད་རིགས་ན་གཞོན་ཚོས་རང་གི་ཐོག་ལ་བབས་པའི་ལས་འགན་དེ་མ་བརྗེད་པ་བྱེད་དགོས་པའི་དྲན་སྐུལ་གནང་གསལ། གཞིས་ལུས་རྒྱ་ཆེ་མི་མང་དེ་གིས་ད་བོད་མི་བཙན་བྱོལ་བ་གང་འཚམ་ཅིག་འཛམ་བུ་གླིང་ཕྱི་ལོགས་རང་དབང་ལུང་པའི་ནང་ལ་བསྡད་དེ་ཡོད་རེད། དེ་གིས་ང་ཚོ་བོད་རྒྱ་ཆེ་མི་མང་གི་མི་ཚབ་བྱས་བྱས། དེ་གིས་གོ་ཞིག་བཅད་ཀྱི་རེད་བསམ་པའི་རེ་བ་བརྒྱབ་ཡིད་ཆེས་བྱས་བྱས་བསྡད་བསྡད་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་དེ་བཙན་བྱོལ་ལ་ཡོད་མཁན་བོད་པ་དེ་རྒྱ་གར་གཙོ་བོར་གྱུར་པའི་ད་ང་ཚོ་ཡུལ་གྲུ་ཁག་ནང་ལ་ཡོད་བསྡད་པའི་རང་དབང་ལུང་པའི་ནང་ལ་ཡོད་པའི་བོད་པ་དེ་ད་ང་ཚོ་དམིགས་བསལ་གྱི་ལས་འགན་ཅིག་ཡོད་རེད། དེ་ང་ཚོ་ནམ་ཡང་བརྗེད་མ་ཤེས་པ་ད་ཤེས་སོང་ང་། ཡང་གོང་ས་མཆོག་གིས་འཛམ་གླིང་སྤྱི་ཡོངས་དང་འདྲ་མཚུངས་རྒྱ་ནག་གི་ནང་ལ་ཡང་འགྱུར་བ་ཧ་ཅང་ཆེན་པོ་ཕྱིན་ཏེ། ད་ཆ་མ་རྩའི་རིང་ལུགས་ཀྱི་གུང་ཁྲན་ཏང་ལྟ་བུ་ཞིག་ཆགས་ཡོད་རེད་ཅེས་གསུངས་ཡོད་པ་རེད། སྔ་མོ་ཡིན་ན་ཞིང་འབྲོག་མི་མང་དེ་རིགས་རྒྱལ་ཁབ་ཀྱི་བདག་པོ་ཡིན་པ་རེད། ད་དེ་རིང་ཁ་སང་ཞིང་འབྲོག་གི་མི་མང་སྐྱོ་བོ་དེ་རིགས་རྒྱལ་ཁབ་ཀྱི་ཚེ་གཡོག་བཟོ་འདྲ་གུང་ཁྲན་ཏང་གི་ཚེ་གཡོག་བཟོ་འདྲ་ཆགས་འདུག་བ། མི་འདུག་བ། ག་གེ་མི་འདུག་བ། ད་འབྱོར་ལྡན་དངུལ་ཡོད་ན་ད་དེའི་ཐོག་ནས་ག་ཡིན་ནའི་ཅིག་འགྲིག་འགྲོ་ངེས་སོ། ད་དེ་ཚོའི་གྲས་དེ་ད་ཧ་ལས་པའི་འགྱུར་བ་རེད་བ། ང་ཚོ་བློ་ཡུལ་མ་ཤོང་ཅིག་རེད་བ། མཐའ་དོན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་གི་སྲིད་བྱུས་དེ་དག་ལ་འགྱུར་བ་འགྲོ་ངེས་ཡིན་པའི་དབང་གིས་བོད་མི་ཚོས་སེམས་ཤུགས་མ་ཆག་པར་བོད་སྤྱིའི་རྩ་དོན་གྱི་ཆེད་དུ་བོད་མི་ཡོངས་ཀྱི་ཐོག་ལ་ལས་ཀྱིས་བསྐོས་པའི་ལས་འགན་ཞིག་ཡོད་རེད་ཅེས་གསུངས་ཡོད་པ་རེད། འདི་རྒྱ་ནག་གཞུང་གི་སྲིད་བྱུས་འགྲོ་སྟངས་འདི་སྡིག་པ་མིག་བཙུམ་བྱས་ནས་ད་ཏོག་ཙམ་དྲག་གནོན་བྱས་ནས་བསྡད་བསྡད་ཡ་དེ་འཕྲལ་སེལ་གྱི་ད་ཅིག་ལས་གང་འདྲ་རེད། ད་ད་ག་སེ་བསྡད་བསྡད་པ་ཞིག་རེད་མ་གཏོགས། བསམ་བློ་ཡོད་མཁན་གྱི་མི་སུས་བལྟས་ནས་ད་རྒྱ་ནག་གཞུང་གིས་བོད་ཀྱིས་མཚོན་པའི་གྲངས་ཉུང་མི་རིགས་ཁག་ལ་ཡང་སྲིད་བྱུས་འཁྱེར་སྟངས་འདི་ཕུགས་རྒྱང་རིང་པོ་ཅིག་ལ་སྲིད་བྱུས་འདི་གིས་ཕན་ཐོགས་ཡོང་གི་རེད་བསམ་པ་ཅིག་ཕལ་ཆེར་ཡོད་མ་རེད། ད་དེ་འདྲ་ཡིན་དུས་སྔ་ཕྱི་མ་གཏོགས་དངོས་ཡོད་གནས་ཚུལ་ལ་རན་པ་ཞིག་གི་སྲིད་བྱུས་སྒང་ལ་མ་ཕྱིན་པ་ཐབས་ཡོད་མ་རེད།